ད་ད་ལྟ་བཀའ་མོལ་ཞུས་དང་ཞུ་བཞིན་པ་རེད། ད་ལྟ་ང་ཚོ་དེ་བཀའ་མོལ་ཞུ་བའི་སྐབས་དེ་ད་གིན་ཆུ་ཚོད་1་སྔོན་ལ་ཁོང་ཚོ་འཛོམས་ནས་ད་ལྟ་བཀའ་མོལ་ཞུས་དང་ཞུ་བཞིན་པ་རེད། དེ་ཡིན་ཙང་ནང་དོན་ད་གཙོ་བོ་ད་ལྟ་འཛམ་བུ་གླིང་ནང་དཀའ་ངལ་འཕྲད་བསྡད་ཡ་དེ་དབུས་ཤར་ཨེ་ཤི་ཡ་དཀའ་ངལ་དེ། དེའི་ཐོག་ལ་ཏན་ཏན་ཁོང་ཚོ་གླེང་དགོས་བྱེད་ཀྱི་རེད། ཡིན་ནའི་གླེང་སྟངས་ག་འདྲས་གླེང་གི་ཡོད་མེད་དང་། བབ་ས་ག་འདྲ་ཞིག་ལ་བབ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་རེད། ད་ནང་བཞིན་བྱས་ནས་རྒྱལ་ཁབ་གཉིས་དེ་གི་ཚོང་འབྲེལ་གྱི་བར་གྱི་གནད་དོན་ཡོད་རེད། ཐའེ་ཝན་གྱི་གནད་དོན་ཡོད་རེད། ཨ་ནི་ད་བདེ་འཇགས་དང་སྣུམ་དང་དེ་འདྲས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་བོད་ཀྱི་གནད་དོན་དེ་ད་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཡང་ག་ཚོད་ཞིག་གླེང་ཐུབ་ཀྱི་ཡོད་དང་མེད་ཞུ་ཚོད་ཁག་པོ་རེད། སྤྱིར་བཏང་གི་ཆ་ནས་རྒྱ་ནག་གི་ངོས་ནས་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་འདི་ད་ལྟ་ཨ་མི་རི་ཀའི་གི་བེད་སྤྱོད་བཏང་མི་ཡོང་བསམ་པའི་གི་བསམ་བློ་ཅིག་ཡོད་བསྡད་པ་དེ་ང་ཚོས་ཤེས་ཀྱི་ཡོད། ག་རེ་ཟེར་ན་ཁོ་ཚོས་རྒྱ་ནག་གཞུང་གི་མི་སྣ་ཁ་ཤས་ཀྱིས་ཨ་ནི་ཨ་རིའི་སྲིད་གཞུང་གིས་བོད་ཀྱི་ཐོག་ལ་སྲིད་བྱུས་འཛིན་སྟངས་ག་འདྲ་འཛིན་གྱི་ཡོད་མེད་དེ་ཚོ་སྐོར་ལ་ཡང་ཉམས་ཞིབ་དེ་འདྲས་བྱས་བསྡད་ཀྱི་འདུག་དེ་ཚོ་གླེང་མི་ཡོང་བསམ་པའི་གི་དེ་ཚོ་ཡང་གྲ་སྒྲིག་འདྲ་བོ་དེ་ཁོ་རང་ཚོ་ངོས་ནས་བྱས་བསྡད་ཀྱི་ཡོད་ས་རེད། ཡིན་ནའི་ད་དངོས་སུ་ད་ལྟ་ཨ་རིའི་སྲིད་འཛིན་ཊམ་དང་རྒྱ་ནག་གི་ཞི་ཅིན་ཕིང་གཉིས་ཐུག་འཕྲད་ཡོང་ཡ་དེ་ཡང་ད་དུས་ཡུན་ཟླ་བ་1་ལྷག་ཅིག་སྔོན་ནས་བཀའ་མོལ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཕར་ཕྱི་འགྱངས་ཕྱིན་པ། དེའི་བར་དེ་ལ་ཡང་ཨ་ནི་དབུས་ཤར་ཨེ་ཤི་ཡ་ནང་ལོགས་ལ་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དང་། དབུས་ཤར་ཨེ་ཤི་ཡ་གི་གནས་ཚུལ་འདིའི་རྐྱེན་བྱས་ནས་རྒྱ་ནག་ལ་ཡང་ད་ལྟ་དོ་ཕོག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་འདི་ཚང་མ་ལོག་གིས་ད་ཤེས་ཤེས་པ་འདྲ་ཞིག་རེད། དེ་ཡིན་དུས་ད་དེ་ཚོའི་གནད་དོན་སྒང་ལ་ད་རིང་ཏོག་ཙམ་མང་ང་འགྲོ་ཡོང་བསམ་པ་འདྲ་བོ་ཅིག་དང་། ད་ཉེ་བའི་ཆར་ལ་ཡང་ཨ་ནི་ཨ་རིའི་སྲིད་འཛིན་ཕར་མ་ཕེབས་ཀྱི་སྔོན་ནས་ཨ་ནི་དཔྱད་ཞིབ་བྱེད་མཁན་མང་པོ་ཅིག་གིས་ད་རྩོམ་དང་དེ་འདྲ་མང་པོ་ཅིག་དང་སོ་སོའི་ལྟ་སྟངས་མཐོང་སྣང་མང་པོ་ཅིག་བྲིས་གནང་གི་ཡོད་རེད། དེ་ཚོ་མང་ཆེ་བ་ཅིག་ནང་ལོགས་ལ་ད་རིང་ཚོགས་འདུ་འདི་ནས་ཞེ་པོ་ཅིག་གི་ཨ་ནི་རེ་བ་རྒྱག་ཡ་དེ་ཁག་པོ་ཞེ་དྲག་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཚོང་གི་ཐོག་ནས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་པ་ཡིན་ནའི་ཁག་པོ་ཞེ་དྲག་རེད། ཨ་ནི་རྒྱ་ནག་ཁོ་རང་ཚོའི་ཁེ་ཕན་གྱི་ཐོག་ནས་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ངོ་སྲུང་ཡ་དང་དེ་འདྲས་ཀྱི་ཐབས་ཤེས་འདྲ་བོ་དེ་ག་ལ་གང་འཚམ་ཅིག་བྱས་བསྡད་ཀྱི་འདུག་ད་ད་རང་ཞོགས་ཀས་ཀྱི་སྐད་ཆ་ཉན་སྟངས་ལ་བལྟས་པ་ཡིན་ན་ཨ་རིའི་སྲིད་འཛིན་ངོས་ནས་ཡིན་པ་ཡིན་ནའི་ཅིག་ཨ་རིའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་གྲོགས་པོ་ཡིན་པ་དང་། ཨ་ནི་ཞིག་མ་འོངས་ཀྱི་བཟང་ཕྱོགས་ཀྱི་འབྲེལ་བ་ལ་འགྲོ་ཡ་ཡིན་པ་དང་། དེ་ཚོའི་སྐོར་ལ་འགྲོ་ཡ་གི་རེ་བ་རྒྱག་གི་ཡོད་པ་དང་། དེ་ཚོའི་སྐོར་ལ་གསུངས་གནང་སོང་། ད་ནང་བཞིན་བྱས་ནས་རྒྱ་ནག་སྲིད་འཛིན་གྱིས་མི་ཁོ་རང་ཚོའི་ཁེ་ཕན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་སྤྱིའི་ཁྱོན་གྱི་ད་ལྟ་རྒྱ་ཆེ་སའི་གི་ད་ག་ཟེར་རེད། འཁྲུག་ཆེན་པོ་ཅིག་ཐེབས་བསྡད་ཡོད་རེད་བ། དེ་ཨ་ལས་དང་པོ་ཞི་འཇགས་ཏོག་ཙམ་མ་བྱུང་བར་དུ་ཅིག་གི་ཨ་རི་དང་རྒྱ་ནག་གཅིག་པུ་གི་འབྲེལ་བ་ལ་ཡང་ཞེ་པོ་ཅིག་གི་ཡར་རྒྱས་འགྲོ་ཡ་གི་རྣམ་པ་འདྲ་བོ་ཚོ་ཁག་པོ་རེད་བསམ་གི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཡི་འདི་རྒྱ་ཆེ་ས་ནས་ལྟ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་འཛམ་བུ་གླིང་འཁྲུག་ཆ་དོད་པོ་འདིའི་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ལ་ཡང་དོ་སྣང་ཞེ་དྲག་སླེབས་པ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཤག་དེ་ཚོ་ཡིན་དུས་ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཤུགས་རྒྱབ་དགོས་ཡ་དང་དེ་ཚོ་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་དམིགས་སུ་བཀར་ནས་ཁོང་རྣམ་པ་གཉིས་ཐུག་འཕྲད་གནང་ཡ་འདིའི་ཐོག་ནས་བོད་དོན་སྒང་ལ་ཡང་ག་ཚོད་ཡོང་གི་ཡོད་མེད་མི་ཤེས་ཏེ། ཐའེ་ཝན་སྒང་ལ་ཡང་ཐག་གཅོད་བྱེད་མ་ཡོང་བསམ་ནས་མང་པོ་ཅིག་གིས་ཡང་དངངས་སྐྲག་དང་སེམས་འཚབ་བྱེད་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་མཐའ་གཅིག་ཏུ་དེ་ཡོང་གི་རེད་ཞུ་ཤེས་མ་རེད་བ། ལགས་སོ། ཨ་ནི་ད་ལྟ་ཅིག་གོང་གསུངས་པ་ནང་བཞིན་ད་ལྟ་ཨ་རིའི་སྲིད་འཛིན་གྱིས་ད་རྒྱ་ནག་ལ་ཡང་དེ་ད་རང་ཞོགས་ཀས་བཀའ་མོལ་དེ་གའི་ཐོག་ནས་ད་ཁོང་ཚོ་ལ་དགའ་བོ་ཉེ་བོ་ཞེ་པོ་ཡོད་པའི་རྣམ་འགྱུར་དེ་འདྲའི་མཐོང་བསྡད་ཡོད་རེད། སོང་ཙང་དེ་འདྲའི་ཐོག་ནས་ཨ་རིའི་གི་བོད་དོན་སྲིད་བྱུས་དེ་ལ་ཡང་དམིགས་བསལ་གྱི་ཅིག་འགྱུར་ལྡོག་རེ་ཞིག་ག་རེ་འགྲོ་སྲིད་ཀྱི་ཡོད་འགྲོ། ད་ང་ཚོས་ད་ལྟ་བར་དུ་དམིགས་བསལ་གྱི་ངན་ཕྱོགས་ཀྱི་འགྱུར་བ་དེ་འདྲ་གང་ཡང་མཐོང་གི་ཡོད་མ་རེད། དམིགས་བསལ་འབྲེལ་མཐུད་པ་ཡིན་པ་ཡིན་ནའི་སྲིད་འཛིན་ཊམ་གྱི་དུས་ཡུན་དང་པོའི་ད་བསྡུར་བ་ཡིན་ན་ད་ལྟ་ལོ་གཉིས་པ་ནང་ལ་བསྐོ་ཐུབ་པ་བྱུང་བ་རེད། ཨ་ནི་དེ་ལ་རྒྱ་གར་ནང་ལོགས་ལ་གཞུང་ཚབ་པ་ཡིན་པ་ཡིན་ནའི་ཁོ་རང་བོད་དོན་སྒང་དོ་སྣང་ཤུགས་ཆེན་པོ་རེད། ཕྱི་སྲིད་ལས་ཁུངས་ལས་བོད་དོན་སྒང་ལ་ཡང་དོ་སྣང་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ཨ་ནི་འབྱུང་འགྱུར་གྱི་ཚེས་24་དེ་བ་ལས་ང་ཚོས་མར་ལྡི་ལི་དེ་བ་བཅར་དགོས་ཀྱི་ཡོད། ཨ་མི་རི་ཀ་རང་བཙན་ཐོབ་ལོ་250་འདུག་བཞིན་འཁོར་བསྡད་ཀྱི་ཡོད་རེད། དེ་ཚོའི་གི་རྣམ་འགྱུར་བསྟན་སྟངས་ཚང་མ་ལ་བལྟས་པ་ཡིན་ན་ནི་ཨ་ནི་བོད་དོན་སྒང་ལ་ཡང་བཟང་ཕྱོགས་ཀྱི་མ་གཏོགས་ཞིག་གི་ད་ལྟ་ངན་ཕྱོགས་ཀྱི་འགྱུར་བ་དེ་འདྲའི་འདུག་བསམ་བསམ་རུ་གང་ཡང་མི་འདུག།